མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་49པ་དེ་རིང་ཕྱི་ཟླ་2པའི་ཚེས་28ཉིན་དབུ་འཛུགས་གནང་གི་ཡོད་པའི་གོ་སྐབས་དང་བསྟུན། སུད་སི་དང་ལེགས་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཇི་ནི་ཝ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མདུན་ཐང་དུ། བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་དང་སུད་སི་དང་ལེགས་ཏེན་ཤི་ཏན་བོད་རིགས་མི་མང་ཚོགས་གཙོ་དང་འཐུས་མི་ཁག་ཅིག་གིས་གཙོས། བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ལྷན་འཛོམས་ཐོག་ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ཇེ་མཁྲེགས་སུ་འགྲོ་བཞིན་ཡོད་པར། རྒྱལ་ཚོགས་ལ་ཞུ་གཏུག་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་སོང་། སུད་སི་དང་ལེགས་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས། རྒྱལ་ཚོགས་ལས་ཀྱི་ལས་འགུལ་ལ་དགོས་འདུན་སྙན་ཞུའི་ནང་དོན་མི་མང་ལ་སྒྲོག་སྦྱང་གནང་བ་དང་། Ms. Michelle Bachelet, the United Nations High Commissioner for Human Rights, Office of the UN High Commissioner. ལྷག་པར་དུ་ཉེ་བའི་ཆར་བོད་ཁམས་བྲག་མགོ་ཕྱོགས་ཀྱི་ཛ་དྲག་གི་གནས་སྟངས་དང་། བོད་ནང་གི་ཆབ་སྲིད་བཙོན་པ་དང་ཤེས་ཡོན་པ། སྐད་ཡིག་སྲུང་སྐྱོབ་པ། ཐ་ན་བོད་ཀྱི་བྱིས་གཉོར་ཁང་སོགས་ལ་རྒྱ་ནག་གཞུང་གིས་སྲིད་བྱུས་གང་ཞིག་འཛིན་བཞིན་པའི་གནས་སྟངས་ཐད་ལ་གསུང་རྒྱུར། ད་རེས་དེ་སུད་སི་ལེགས་ཏེན་ཤི་ཏན་བོད་མི་མང་སྒྲིག་འཛུགས་ནས་ནམ་རྒྱུན་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཚོགས་དུས་ཙམ་ནས་ང་ཚོས་ག་དུས་ནས་སྙན་ཞུ་ཅིག་ཕུལ་གྱི་ཡོད་རེད། ད་རེས་དེ་ལ་སྙན་ཞུ་དེ་ལ་ང་ཚོས་ཀྱིས་ད་ཤོག་གྲངས་བཞི་ཅིག་ཕུལ་ཡོད་རེད། དེའི་ནང་དོན་ལ་མདོར་བསྡུས་ཞུས་པ་ཡིན་ན། ཨ་ནི་བྲག་མགོ་ནང་ལོགས་ལ་ད་ལྟ་སྟོན་པའི་སྐུ་བླུགས་པ་འདི་བྱས། ཨ་ནི་འདིའི་གི་མཉམ་པོ་ལ་མ་ཎི་འཁོར་ལོ་དང་དར་ལྕོག་དང་མང་པོ་ཅིག་མེད་པ་བཟོས་པ་དང་། ཨ་ནི་ཕ་གིའི་གི་མཁན་པོ་དང་མཁན་པོའི་ཕྱག་རོགས་ཨ་ནི་འཛིན་བཟུང་བྱུང་བ་དང་། ཨ་ནི་ཁོ་རང་ཚོ་ཕ་གི་ནང་ལོགས་ལ་མི་ད་དུང་གཉིས་ཅིག་འཛིན་བཟུང་བྱུང་ཤག་འདིའི་སྐོར་བྱས། ཨ་ནི་ཕ་གི་ས་གནས་དེ་ལ་ཨ་ནི་རྒྱ་མི་གི་ཕག་ཚང་དང་བྱ་དེ་གསོད་ས་གི་དེ་འདྲ་ཅིག་བཟོས་པ་འདི་ད་ང་ཚོའི་གི་ངོས་ནས་བོད་པའི་གི་ཆོས་དང་རིག་གཞུང་ལ་ཨ་ནི་འདི་གི་ཅིག་བརྙས་བཅོས་དེ་མ་སོང་ནས་བཤད་ཀྱི་ད་གཞི་རྩ་ཤུགས་ཆེན་པོ་ཞུ་ཞིང་། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ཨ་ནི་ཕག་ལོའི་ལོ་ལ་འཁྲུངས་ཡོང་དུས་ཙམ་ནས་ང་ཚོའི་ངོས་ནས་འདི་རྒྱ་མི་གིས་ང་ཚོའི་སྙིང་ལ་གྲི་གཞུས་པ་དང་གཅིག་པ་གཅིག་རྐྱང་གི་ཐབས་ཤེས་ཕྱིན་པ་ཅིག་གི་འདི་ངག་ཐོག་ནས་ཞུ་གི་ཡིན། ཡིན་ནའི་ང་ཚོས་ཀྱི་བྲིས་པ་དེ་གི་ནང་ལོགས་ལ་ད་ལྟ་བྲིས་ནས་ཕུལ་ཡ་དེ་ནང་ལོགས་ལ་ཨ་ནི་གཅིག་བོད་པའི་སྤུ་གུ་ལོ་4ཡན་ཆད་ཨ་ནི་སློབ་གྲྭ་ཕྱི་ལོགས་ལ་བོར་ཌིང་སི་ཀུལ་ལ་བཏང་གནང་བྱས་ནས་ཕ་མ་དང་ཁོར་ཡུག་བོད་པའི་སྐད་ཡིག་སྦྱང་ཡ་དོན་དག་ལ་ཁོར་ཡུག་མེད་པ་བྱས་ནས་འདུག་བྱས་ནས་བཏང་པ་དང་། ཨ་ནི་མང་པོ་གཅིག་ནང་ལོགས་ལ་ད་ལྟ་ཏྲེ་ཧོར་ལ་ཡིན་ནའི་གི་ཨ་ནི་དགོན་པ་ནང་ཕ་གིའི་སློབ་གྲྭའི་ནང་ལོགས་ལ་རྒྱ་ཡིག་མན་ཌ་རིན་ནས་ཨ་ནི་སློབ་ཁྲིད་ཁྲིད་ན་མ་གཞི་ཨ་ནི་སློབ་གྲྭ་སྒོ་རྒྱག་ཡ་དང་དེ་ནང་བཞིན་ས་ཆ་མང་པོ་ཅིག་ལ་འདུག་ས་བྱུང་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ཁམས་སྔོན་ཆད་ལུང་པ་མང་པོ་ཅིག་ལ་ཨ་ནི་ཆོས་ཕྱོགས་ཀྱི་ད་ལྟ་ཕྲེང་བ་དང་སོགས་པའི་གི་ཨ་ནི་འཁྱེར་མ་ཆོག་ཡ་དེ་འདྲའི་གནས་ཚུལ་ང་ཚོ་ལ་གོ་ཡ་འདུག་དེ་གས་དེ་ང་ཚོ་གི་ཞུ་གཏུག་ནང་ལ་ཞུས་ཡོད་རེད། དེ་མིན་སུད་བོད་མཛའ་འབྲེལ་ཚོགས་པ་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་གཉིས་ཀྱིས་ཡུ་ཁེ་རེན་ནང་གི་གནས་སྟངས་ཐད་ལ་གདུང་སེམས་མཉམ་སྐྱེད་ཀྱི་གཏམ་བཤད་ཀྱང་གནང་སོང་། ད་རེས་ལས་འགུལ་བཀོད་སྒྲིག་གི་ཐད་ལ་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས། མཉམ་དུ་ཨ་ནི་བོད་ནང་ལོགས་ལ་སྤྱིར་བཏང་གི་སྐད་ཡིག་དང་རིག་གཞུང་གོང་སྤེལ་གནང་མཁན་གྱི་འདི་གས་ཀྱི་ཨ་ནི་འཛིན་བཟུང་ཞུས་པ་འདི་གས་བྱས། ད་གང་ཅི་ང་ཚོའི་ཐོ་ཆ་ཚང་ཅིག་འདུག་ཡ་ཕུལ་བས་མ་ཚད་ཨ་ནི་ངག་ཐོག་ནས་ང་ཚོ་མང་པོ་ཅིག་ཞུ་གི་ཡིན། འདི་དམིགས་བསལ་གྱི་ད་བོད་ནང་ལོགས་ལ་ད་ལྟ་གནས་སྟངས་དངོས་གནས་ཀྱི་བོད་ཡོངས་འདི་ཨ་ནི་ཅིག་བཙོན་ཁང་བཟོ་འདྲ་ཞིག་ད་ང་དབྱིན་ཇི་ཐོག་ནས་ཀོན་སེན་ཊྲེ་ཤན་ཀེམ་ཞུ་གི་རེད་བ། ང་ཚོ་འདི་ག་དུས་ནས་ཞུ་སྡོད་ཀྱི་འདི་རང་ཆགས་བྱས་ནས་གནས་ཚུལ་ཕྱི་ལོགས་ལ་ད་ཁྱོན་ནས་གོ་ཐུབ་ཀྱི་མེད་པ་ད་ཨ་ནི་གནས་ཚུལ་དཔེར་ན་ཆ་བཞག་ན་སྟོན་པའི་གི་སྐུ་བསྣུབས་ཡ་ད་དེ་ཚོའི་གནས་ཚུལ་བཏང་མཁན་དེ་གས་གས་འཛིན་བཟུང་བྱས་ཤག་ཨ་ནི་ང་ཚོའི་གི་ད་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་ག་འདྲས་ཡིན་མིན་དེ་ཨ་ནི་ཆ་ཚང་ཅིག་ཕ་གི་ནང་ལོགས་ལ་འཁོད་ཡོད་ཞུ་ཡ་ཡིན། དེ་ནས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་སྐུ་ཚབ་དོན་གཅོད་ངོས་ནས་ད་ལོ་ཕྱི་ཟླ་དང་པོ་ནས་བཟུང་། རྒྱལ་ཚོགས་ཀྱི་རྒྱལ་ཁབ་ཁག་གི་ཚོགས་མི་ཚོ་ལ་དངོས་སུ་ཐུག་ནས་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་གནང་ཡོད་པའི་སྐོར་དང་། ཞུ་གཏུག་གི་ནང་དོན་གཙོ་བོའི་སྐོར་ལ་ཁོ་མོས་ངོ་སྤྲོད་གནང་དོན། ད་ད་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་49དེ་ད་རིང་ནས་འགོ་བཙུགས་ཀྱི་ཡོད་རེད། དེ་ཚོགས་འདུ་འདི་དང་བསྟུན་བྱས་བྱས་ནས་ང་ཚོ་ཇི་ནི་ཝ་དོན་གཅོད་ལས་ཁུངས་ནས་ཟླ་བ་གཅིག་གོང་སྤྱི་ཟླ་དང་པོ་ནས་ང་ཚོ་རྒྱལ་ཁབ་ཀྱི་ཚོགས་མི་རྒྱལ་ཁབ་ཁག་དངོས་སུ་ཐུག་བྱས་བྱས་ནས་ཞུ་གཏུག་བྱེད་ཡ་དེ་འགོ་བཙུགས་ཡོད་རེད། ད་འདིའི་སྐབས་ལ་ཡ་ང་ཚོ་ཞུ་སྦྱོར་ཞུ་ཡ་ནང་དོན་གཙོ་བོ་དེ་ད་ལྟའི་ཆ་ལ་ཡ་རྒྱ་ནག་སྲིད་གཞུང་གི་གདུག་རྩུབ་ཆེ་རུ་ཆེ་རུ་འགྲོ་གི་འདུག་བོད་ནང་གི་གནས་སྟངས་དེ། ད་བོད་མིའི་ཆབ་སྲིད་ཀྱི་རང་དབང་དང་ཆབ་སྲིད་ཀྱི་ཐོག་ནས་ཐོབ་ཐང་འདི་ཚོ་སྒང་ལ་སྐད་ཆ་བཤད་ས་ཨ་ལེ་ཕར་བཞག་བཞག་ནས་ང་རང་ཚོ་བོད་མི་རིགས་ཞེས་བྱས་ནས་ཅིག་ངོ་བོ་གནས་ཡ་དེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཤག་བོད་པའི་གི་སྐད་ཡིག་དང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་ཡ་དམ་དྲག་ཧ་ལས་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ད་ཁམས་བྲག་མགོ་དང་རྫ་དབོན་པོ་ལ་སོགས་པའི་གི་གནས་སྟངས་ལ་གཞི་བཅོལ་བྱས་ནས་ཞུས་པ་ཡིན་ན་ད་ལྟའི་ཆ་ལ་ཡ་བོད་ནང་ལ་རིག་གནས་གསར་བརྗེ་གི་ཅིག་གནས་སྟངས་ཅིག་ཆགས་མེད་ན་བསམ་ཡ་གི་གནས་བབ་ཧ་ལས་པའི་གི་སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ནས་ངེས་པར་དུ་ཐུགས་སྣང་བཞེས་དགོས་ཡ་ལ་ད་ལྟ་བོད་མི་རིགས་ཞེས་བྱས་ནས་ངོ་བོ་གནས་ཡ་གི་ཅིག་རྒྱལ་ཚོགས་ཀྱི་ཁྲིམས་ཡིག་ཁག་གི་ནང་ལོགས་ལ་མི་རིགས་སོ་སོ་གི་སྐད་ཡིག་དང་ཆོས་ཕྱོགས་དང་རིག་གཞུང་གི་ བྱེད་ཕྱོགས་སྤེལ་ཡ་གི་རང་དབང་གི་འདི་ཡོད་རེད། ཅིག་རང་དབང་ཡོད་རེད། འདི་རྒྱ་ནག་སྲིད་གཞུང་གིས་ག་ཚོད་ཅིག་ཁོ་རང་ཚོ་གིས་ལག་བསྟར་བྱེད་ཀྱི་འདུག་པས། འདི་ངེས་པར་དུ་ཁྱེད་རང་ཚོ་གིས་རྩད་གཅོད་ཅིག་བྱེད་དགོས་ཀྱི་འདུག་ད་ལན་གྱི་ཚོགས་འདུ་ཚོགས་པའི་སྐབས་ལ་འདྲི་རྩད་ཅིག་གནང་རོགས་གནང་ཞེས་བྱས་ནས་ང་ཚོ་ནང་དོན་གཙོ་བོ་འདི་ཞུས་ཡོད་རེད། དེ་བཞིན་ཡུ་ཁེ་རེན་ནང་འབྱུང་བཞིན་པའི་ཛ་དྲག་གི་གནས་སྟངས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གདུང་སེམས་མཉམ་སྐྱེད་གནང་བཞིན་ཡོད་པ་དང་། དེར་བོད་མི་ཚོས་ཀྱང་གཞུང་སྒེར་གཉིས་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་གནང་བཞིན་པའི་ཁྲོད། ལས་འགུལ་བ་མིག་དམར་ཚེ་རིང་ལགས་ཀྱིས་ལག་ཏུ་ཡུ་ཁེ་རེན་ནང་གི་རྒྱལ་དར་གྱི་ཤོག་བྱང་བཟུང་ནས་རྒྱབ་སྐྱོར་གནང་དགོས་པའི་སྐོར་ལ་ཁོང་གིས། ཨོ། དེ་རིང་ང་དེ་བཅར་དགོས་ཡས་ཀྱི་ང་རང་ཚོ་སྤྱི་བཏང་བོད་དོན་གྱི་ཆེད་དུ་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་ཞུ་གཏུག་རྒྱག་སླེབས་པ་ན་ནམ་རྒྱུན་རྟག་པ་ནང་བཞིན་རེད། ཡིན་ནའི་དེ་རིང་དེ་དམིགས་བསལ་བཅར་དགོས་ཡས་དེ་ཨ་ནི་ཨུ་ཀེ་རེན་ལ་ད་ལྟ་ཡང་དཀའ་ངལ་དེ་འདྲས་ཅིག་ཡང་དམག་ཅིག་བརྒྱབ་བྱས་ལུང་པ་ཆུང་ཆུང་ཅིག་ལས་ལུང་པ་ཆེན་པོ་ཅིག་གིས་དེ་འདྲས་ཐུབ་ཚོད་བཏང་བྱས་དེ་འདྲས་བྱེད་བསྡད་པ་ལ་ཡང་ཨ་ནི་དངོས་གནས་དྲང་གནས་གདུང་སེམས་མཉམ་སྐྱེད་དང་ཁོང་ཚོ་ལ་རྒྱབ་སྐྱོར་གྱི་མཚོན་བྱེད་བྱས་བྱས་ང་བོད་པ་ཅིག་གིས་བོད་པའི་དར་ཆ་དེ་འཁྱེར་བྱས་ཁོང་ཚོ་ལ་ཡང་རྒྱབ་སྐྱོར་ཡོད། ཨ་ནི་དེ་འདྲའི་རྩ་བ་ཉིད་ནས་འགྲུབ་ཡོང་གི་མ་རེད། ལུང་པ་ཉམ་ཆུང་ཆུང་ཅིག་ལ་ཡང་ཆེན་པོ་ཅིག་གིས་ཐུབ་ཚོད་བཏང་བསྡད་ན་ཨ་ནི་འཛམ་བུ་གླིང་ནང་ལ་ཡོད་པའི་གི་ད་སྙན་གྲགས་ཅན་པའི་གི་ལུང་པ་ཚང་མས་རྒྱབ་སྐྱོར་ཞུ་དགོས་ཀྱི་རེད། Please support Ukraine. We here to support Ukraine. མཐར་མི་མང་གིས་བདེན་ཚིག་སྨོན་ལམ་གསུངས་ནས་ལས་འགུལ་མཇུག་སྒྲིལ་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་གོ་འཇིགས་མེད་ནས།